ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་10་པ་སྨིན་དྲུག་ཟླ་བའི་ཚེས་པ་30་གནམ་གང་དང་། ཕྱི་ལོ་2023་ལོའི་ཟླ་བ་12་པའི་ཚེས་12་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཤར་སྒང་ཏོག་ཏུ་ལག་ལེན་སོ་བདུན་མའི་གསུང་ཆོས་བཀའ་དྲིན་སྩལ་སྐབས། ཆོས་ལུགས་ཕན་ཚུན་ཐུགས་མཐུན་ཁྲིམས་གཙང་དགོས་གལ་སྐོར་ལ་བཀའ་སློབ་ཕེབས་པའི་སྐོར་དང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་མ་སུ་རི་བོད་ཁྱིམ་སློབ་གྲྭའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོར་བསྐོ་གཞག་གནང་བའི་སྐོར། ཨོ་སི་ཀྲེ་ལི་ཡ་དང་ཨ་རི། ཉི་ཧོང་བཅས་སུ་འགྲོ་བ་མིའི་ཐོབ་ཐང་ཉིན་མོ་སྲུང་བརྩི་ཞུས་པའི་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ལྷན་ཞུགས་གནང་བའི་སྐོར། བོད་དོན་ལ་རྒྱབ་སྐྱོར་གནང་ཕྱོགས་དང་འབྲེལ་ཏེ་མ་ཧཱ་རཱཤ་ཊྲ་མངའ་སྡེའི་འདུ་འཛོམས་ཐེངས་གསུམ་པ་གོ་སྒྲིག་ཞུས་པའི་མཛད་སྒོར་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ལྷན་ཞུགས་གནང་བའི་སྐོར། ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་པུར་ཝ་ལ་ས་གནས་འགོ་འཛིན་ལས་ཁུངས་གསར་པ་དབུ་འབྱེད་གནང་བའི་སྐོར། རྡོ་རྗེ་གླིང་དུ་GDA་གི་དབུ་འཛིན་སྐུ་ཞབས་ཨ་ནི་ཐ་པ་མཆོག་སྐུ་མགྲོན་གཙོ་བོར་ཕེབས་བཞུགས་ཐོག་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་34་འཁོར་བའི་དུས་དྲན་སྲུང་བརྩི་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ད་རིང་རེས་གཟའ་མིག་དམར་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེ་གཞུང་ནས་གསོལ་འདེབས་ཞུས་པ་བཞིན། འབྲས་ལྗོངས་སྒང་ཏོག་དཔལ་འབྱོར་རྩེད་ཐང་དུ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་གསུང་ཆོས་བཀའ་དྲིན་སྩལ་ཡོད་པ་རེད། སྐབས་དེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་མཐུན་འབྲེལ་སྐོར་དང་འབྲེལ། རྒྱ་གར་འཕགས་པའི་ཡུལ་དུ་འཛམ་གླིང་ནང་གི་ཆོས་ལུགས་འདྲ་མིན་ཡོད་པ་ཚང་མ་མཉམ་གནས་ཀྱི་མཐུན་འབྲེལ་གང་ལེགས་ཡོད་སྐོར་བཀའ་སྩལ་ཞིང་། ཆོས་ལུགས་ཕན་ཚུན་ལྟ་གྲུབ་མ་འདྲ་བ་ཡོད་ཀྱང་ཀུན་ལ་ཕན་སེམས་དང་སེམས་པ་བཟང་པོ་བྱེད་དགོས་པའི་བསླབ་བྱ་གཅིག་མཚུངས་ཡིན་པར་སོང་། ཆོས་ལུགས་མི་འདྲ་བའི་རྒྱུ་མཚན་དུ་བྱས་ནས་ཕན་ཚུན་འཐེན་འཁྱེར་མ་བྱས་པར་ཆོས་ལུགས་ནང་ཁུལ་ཐུགས་མཐུན་ཁྲིམས་གཙང་དགོས་གལ་སྐོར་ལ་བཀའ་སློབ་ཕེབས་ཡོད་པ་རེད། མི་རྒྱ་གར་འཕགས་པའི་ཡུལ་དེ་ཅིག་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོག་ཡོད་བསྡད་པ་ཅིག་གི་ལུང་པ་ཅིག་རེད་ཤག་ཅིག་གི་རྒྱ་གར་ནང་ལ་ཁ་ཆེ་དང་ཨེ་ནི་ཧིན་དུ་དང་། ཅིག་ཇུའུ་དང་དེ་འདྲས་ཀྱི་ཡང་ཅིག་ཆོས་ལུགས་འདྲ་མི་འདྲ་ཡོད་བསྡད་པ་དེ་འདྲས་མང་པོ་ཞིག་ཡོད་རེད། ད་ཚང་མ་མཐུན་པོ་འདུག་ག་ཚང་མ་ལོག་དངོས་གནས་དྲང་གནས་ཀྱི་ཆོས་ལུགས་ཧ་ལམ་ད་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོག་རྒྱ་གར་ལ་ཡོད་བསྡད་པ་བཟོ་འདྲ་ཅིག་རེད། རེད་དེ་ཡིན་ནའི་ཚང་མ་ལོག་མཐུན་པོ་དང་སོ་སོ་ཆོས་ལུགས་ལྟ་གྲུབ་ཀྱི་ཐོག་ནས་འདྲ་མི་འདྲ་ཡོད་རེད། དེ་ཡིན་ནའི་ཆོས་ལུགས་ཚང་མ་ལོག་གི་ཐོག་ནས་སེམས་བཟང་པོ་བྱེད་དགོས་ཡ་དེ་ཆོས་ལུགས་ཚང་མའི་ཐོག་ནས་བསླབ་བྱ་ཡོད་པ་ཡིན་དུས་ཙང་ནས་ང་རང་ཚོ་ཚང་མ་ལོག་གི་ཅིག་གི་སེམས་པ་བཟང་པོ་བྱས་སྡོད་ཡ་དང་ཨེ་ནི་ཆོས་ལུགས་ཚང་མ་ལོག་ལ་ཡ་གུས་ཞབས་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ང་རང་ཚོ་ཚང་མ་ལོག་ཆོས་ལུགས་མི་འདྲ་བ་ཡོད་པ་རྒྱུ་མཚན་དུ་བྱས་ཏེ་ཨེ་ནི་འཐེན་འཁྱེར་བྱེད་ཡ་རུ་དེ་འདྲ་མེད་པ་ཚང་མ་ལོག་ཕ་གི་ཐུགས་མཐུན་ཁྲིམས་གཙང་བྱེད་ཡ་དེ་དཔེ་གལ་ཆེན་པོ་འདུག་ང་རའི་ངོས་ནས་ཆ་བཞག་ན་བཅོམ་ལྡན་འདས་ཀྱི་དགེ་སློང་ཨེ་ནི་ཕམ་ལྷག་17་གྱིས་མ་གོས་པ་དེ་འདྲའི་ཅིག་གི་ད་དགེ་སློང་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ངས་ཆོས་ལུགས་ཚང་མ་ལོག་ལ་གུས་ཞབས་བྱེད་བསྡད་ཀྱི་ཡོད། ཆོས་ལུགས་ཚང་མ་ལོག་ལྟ་གྲུབ་ཀྱི་ཐོག་ལ་མི་འདྲ་བ་ཡོད་རེད་དེ། ཡིན་ནའི་ཅིག་གི་སེམས་པ་བཟང་པོ་བྱེད་དགོས་ཡ་དང་དྲང་པོ་བྱེད་དགོས་ཡ་དེ་ཆོས་ལུགས་ཚང་མས་གསུང་གི་འདུག་བ། ངས་ཆོས་ལུགས་ཚང་མ་ལོག་ལ་གུས་ཞབས་བྱེད་ཀྱི་ཡོད། གཞན་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ལམ་འབྲས་ལྗོངས་མངའ་སྡེའི་ནང་དུ་ཆུ་ལོག་གི་གོད་ཆག་བྱུང་སྟེ་མི་མང་པོ་རྐྱེན་ལམ་དུ་ཤོར་བ་ཁོང་རྣམ་པའི་ཆེད་དུ་ཐུགས་སྨོན་ཡང་མཛད་ཡོད་པ་རེད། ལྷག་པར་དུ་ད་རིང་གི་གསུང་ཆོས་ཐོག་ལ་འབྲས་ལྗོངས་མངའ་སྡེའི་གཞུང་དང་འབྲས་ལྗོངས་ས་ཁུལ་དུ་གཏན་སྡོད་བོད་རིགས་བཅས་སོ་སོ་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་བཅར་སྐུ་གེགས་ཆ་ཕྲ་མོ་ཙམ་ཡང་མི་བཞེས་པར་སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་ཆེད་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། གཞན་ཡང་ད་རིང་གི་གསུང་ཆོས་ཐོག་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཧྥམ་བོང་ལྷོ་སྐས་འཛེག་དང་རྒྱལ་བ་ལྷ་བཙུན་ཆེན་པོའི་ཤེས་ཡོན་བསྟི་གནས་ཁང་བཅས་ལས་གཞི་གཉིས་འཛུགས་སྐྲུན་གྱི་རྨང་རྡོ་དྲ་ལམ་བརྒྱུད་ནས་རབ་གནས་མཛད་ཡོད་པ་རེད། གསུང་ཆོས་ཐོག་ལ་འབྲས་ལྗོངས་མངའ་སྡེའི་སྲིད་སྐྱོང་མཆོག་དང་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་མངའ་སྡེའི་ཁྲིམས་ཁང་གོང་མའི་ཁྲིམས་ཞིབ་པ། མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་སྦྲེལ་པོ། མངའ་སྡེའི་བློན་ཆེན་རྣམ་པ། མཁན་བླ་སྤྲུལ་རྣམ་པ་སོགས་མངའ་གཞུང་གི་ཆེས་མཐོའི་གནད་ཡོད་མི་སྣ་རྣམ་པ་དང་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་མཆོག་གིས་གཙོས་པའི་སེར་སྐྱ་བོད་མི་གཙོ་བོར་གྱུར་པའི་དད་ལྡན་ཡུལ་མི་ཁྲི་ཚོ་བརྒལ་བ་མཉམ་ཞུགས་གནང་ཡོད་པ་རེད། དཔལ་ལྡན་ཤེས་རིག་བཀའ་བློན་མཆོག་མ་སུ་རི་བོད་ཁྱིམ་སློབ་གྲྭའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོར་བསྐོ་གཞག་གནང་ཡོད་པ་རེད། དེ་ཡང་ཁ་སང་རེས་གཟའ་ཟླ་བའི་ཉིན་བཀའ་ཤག་གི་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་ལ་མ་སུ་རི་བོད་ཁྱིམ་སློབ་གྲྭའི་འགན་འཛིན་ལྷན་ཚོགས་ཐེངས་48་པ་དེ་བསྐོང་ཚོགས་གནང་འདུག་པ་དང་། ལྷན་ཚོགས་ཐོག་ལ་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་གཙོས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམ་པ་ལྷན་ཞུགས་གནང་ཡོད་པ་རེད། ལྷན་ཚོགས་འདིའི་ཐོག་ལ་དེ་སྔ་འགན་འཛིན་ལྷན་ཚོགས་ཐེངས་47་པའི་གྲོས་ཆོད་ཁག་མཇུག་སྐྱོང་དང་མ་སུ་རི་བོད་ཁྱིམ་གྱི་ལོ་འཁོར་ལས་བསྡོམས་སྙན་སྒྲོན། བར་བརྒལ་བཀའ་གྲོས་སོགས་གནད་དོན་ཁག་ཅིག་གི་ཐད་ལ་བཀའ་བསྡུར་གནང་འདུག་པ་དང་། ལྷག་པར་དུ་ལྷན་ཚོགས་འདིའི་ཐོག་ལ་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་མ་སུ་རི་བོད་ཁྱིམ་སློབ་གྲྭའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོར་སྤྱི་མོས་ཐོག་ནས་བསྐོ་བཞག་གནང་འདུག། ཁ་ཉིན་སྤྱི་ཟླ་12པའི་ཚེས་10ཉིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་སྤེལ་ཏེ་ལོ་ངོ་75འཁོར་བའི་དུས་ཚིགས་དང་བསྟུན། Bills Crew ཐེབས་རྩའི་གོ་སྒྲིག་འོག་ལ་གྲོང་ཁྱེར་སིད་ནིར་ཆོས་ལུགས་ནང་ཁུལ་མཁས་པའི་རང་དབང་དང་འདྲ་མཉམ། དྲང་བདེན་ཞེས་པའི་བརྗོད་གཞིའི་ཐོག་ལ་བགྲོ་གླེང་སྐོང་ཚོགས་གནང་ཡོད་པ་རེད། བགྲོ་གླེང་ཚོགས་འདུའི་ཐོག་ལ་ཆོས་ལུགས་དང་ཚོགས་སྡེ་འདྲ་མིན་གྱི་སྐུ་ཚབ་རྣམ་པ་མཉམ་ཞུགས་ཡོད་པ་ལྟར། བོད་མིའི་སྒྲིག་འཛུགས་ཀྱི་ཨོ་སི་ཀྲི་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ལྷན་ཞུགས་ཀྱིས་གསུང་བཤད་གནང་འདུག། སྐབས་དེར་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་ཉིན་མོ་འདི་བཞིན་བོད་མི་རྣམས་ལ་མཚོན་ན་དགའ་སྐྱོ་ཟུང་འབྲེལ་གྱི་ཉིན་མོ་ཞིག་ཡིན་པ་དང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་པའི་དུས་དྲན་དང་། འགྲོ་བ་མིའི་ཐོབ་ཐང་གི་ཉིན་མོར་བོད་མི་རྣམས་ནས་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་མུ་མཐུད་རྡོག་རོལ་གཏོང་བཞིན་པར་ངོ་རྒོལ་བྱེད་ཀྱི་ཡོད་ཅེས་གསུངས་འདུག། གཞན་ཡང་སྐུ་ཚབ་དོན་གཅོད་ཀྱིས་རྒྱ་ནག་གཞུང་ནས་ཆབ་སྲིད་ཀྱི་དགོས་མཁོར་དམིགས་ཏེ་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་སྒོར་ཐེ་བྱུས་བྱེད་བཞིན་ཡོད་པ་གསལ་སྟོན་ཡང་གནང་འདུག། ཡང་ཁ་སང་རེས་གཟའ་ཟླ་བའི་ཉིན་ཨ་རིའི་ཝ་ཤིང་ཏོན་ཌི་སིར་ཡོད་པའི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་ཁང་ནས་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྲུང་བརྩི་ཞུས་པའི་མཛད་སྒོར། བྱང་ཨ་རིའི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ལྷན་ཞུགས་ཀྱིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་ཆེན་མོ་སྐུ་ཞབས་མི་ལོ་སི་ལབ་སི་ཏ་སིག་མཆོག་ལ་བོད་ནང་གི་ཛ་དྲག་གནས་སྟངས་ཁག་ངོ་སྤྲོད་གནང་བ་དང་འབྲེལ། ཅེཀ་གི་ཕྱི་འབྲེལ་སྲིད་བྱུས་ནང་འགྲོ་བ་མིའི་ཐོབ་ཐང་གལ་ཆེར་བརྩིས་ཏེ་བོད་ཀྱི་སྐུ་ཚབ་དོན་ཁང་ལ་མགྲོན་འབོད་གནང་བར་བཀའ་དྲིན་ཆེ་ཞུས་གནང་འདུག། ཕྱོགས་མཚུངས་ཕྱི་ཚེས་10ཉིན་ཉི་ཧོང་དུ་གནས་སྡོད་བོད་མི་དང་ཡུ་གུར། ལྷོ་སོག། ཧོང་ཀོང་དང་ནང་བཞིན་དྲག་གནོན་འོག་ཏུ་ཡོད་པའི་ཚོགས་སྡེ་རྣམས་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་སྲུང་བརྩི་དང་སྦྲགས། རྒྱལ་ས་ཀྲོ་ཀི་ཡོ་ཤིན་ཇུ་ཀུ་བར་དུ་ཞི་བའི་གོམ་བགྲོད་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་ཉི་ཧོང་སྐུ་ཚབ་དོན་ཁང་གི་དྲུང་ཆེ་བཀྲ་ཤིས་གཡང་འཛོམས་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དུས་དྲན་དང་འབྲེལ་བའི་གསུང་འཕྲིན་ཕེབས་པ་དེ་དབྱིན་སྐད་དུ་སྒྲོག་སྦྱང་གནང་ཡོད་པ་རེད། གཞན་ཡང་མཛད་སྒོའི་ཐོག་ལ་རྒྱལ་ཁབ་དང་ཚོགས་སྡེ་ཁག་12ལྷག་གི་སྐུ་ཚབ་རྣམ་པས་གསུང་བཤད་དང་། རྒྱལ་ཁབ་སོ་སོར་འགྲོ་བ་མིའི་ཐོབ་ཐང་ཇི་ལྟར་རྡོག་རོལ་གཏོང་བཞིན་པའི་སྐོར་ལ་འགྲེལ་བརྗོད་གནང་འདུག་པ་མ་ཟད། རྒྱ་ནག་དམངས་གཙོའི་ལས་འགུལ་གྱི་སྐུ་ཚབ་དང་ཉི་ཧོང་དང་ཡུ་གུར་ཚོགས་པ། ལྷོ་སོག། ཧོང་ཀོང་དམངས་གཙོ་ཚོགས་པ་བཅས་ནས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པར་རྒྱལ་སྤྱིའི་སྤྱི་ཚོགས་ནས་དོ་སྣང་དགོས་པའི་རེ་སྐུལ་ཞུས་འདུག། ཁ་ཉིན་ཕྱི་ཚེས་10ཉིན་ཧིན་བོད་མཛའ་འབྲེལ་ཚོགས་པའི་རྒྱལ་ཡོངས་ཚོགས་གཙོ་སྐུ་ཞབས་ཨ་ནནྡ་ཀུ་མར་ལགས་དང་མངའ་སྡེའི་ཚོགས་གཙོ་སྐུ་ཞབས་ཨམ་རུད་བན་སོད་ལགས་ཀྱི་གཙོ་སྐྱོང་འོག་ལ་ཧིན་བོད་མཛའ་འབྲེལ་ཚོགས་པའི་མ་ཧཱ་རཱ་ཤི་ཏྲ་མངའ་སྡེའི་འདུ་འཛོམས་ཐེངས་གསུམ་པ་དེ་སྐོང་ཚོགས་གནང་འདུག་པ་དང་། འདུ་འཛོམས་དེའི་ཐོག་ལ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་དང་། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་ས་གནས་འབྲེལ་མཐུད་པ་སྐུ་ཞབས་ཨར་ཝིན་ནི་ཀོས་ལགས། བན་དྷ་ར་ནོར་རྒྱས་གླིང་གི་ས་གནས་འགོ་འཛིན་དོན་གྲུབ་བཟང་པོ་ལགས། འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་ལས་བྱེད་བཀྲ་ཤིས་བདེ་སྐྱིད་ལགས་སོགས་ལྷན་ཞུགས་གནང་འདུག། སྐབས་དེར་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་འཕགས་བོད་གཉིས་ཀྱི་འབྲེལ་ལམ་སྐོར་དང་འབྲེལ། རྒྱ་གར་གྱིས་བོད་ཐོག་འཛིན་པའི་སྲིད་བྱུས་དང་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ངོ་སྤྲོད་གནང་སྟེ། རྒྱ་གར་གཞུང་མང་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་བཙན་བྱོལ་དུ་བོད་མིའི་འཚོ་བ་བསྐྱར་སྐྲུན་གོང་འཕེལ་ཐུབ་པ་བྱུང་ཡོད་པ་མ་ཟད། རྒྱ་གར་གཞུང་མང་གཉིས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་བོད་མི་རྣམས་ལ་སྣེ་ལེན་གང་ལེགས་གནང་བཞིན་པར་བཀའ་དྲིན་ཆེ་ཞུས་གནང་འདུག། ལྷག་པར་དུ་ཕྱི་དྲིལ་དྲུང་ཆེ་མཆོག་གིས་བོད་དོན་འཐབ་རྩོད་ཐད་ལ་རྒྱ་གར་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་གལ་གནད་སྐོར་དང་འབྲེལ། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ནས་རྒྱ་གར་མང་ཚོགས་ཁྲོད་ལ་བོད་དོན་གོ་རྟོགས་སྤེལ་བར་རམ་འདེགས་གང་ལེགས་ཡོང་བའི་ཞབས་སྐུལ་གནང་འདུག། གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་སྤུར་བ་ལ་ས་གནས་འགོ་འཛིན་ལས་ཁུངས་གསར་པ་དབུ་འབྱེད་གནང་ཡོད་པ་རེད། དབུ་འབྱེད་མཛད་སྒོའི་ཐོག་ལ་བཀའ་ཟུར་ཀརྨ་ཡེ་ཤེས་ལགས་དང་ས་གནས་འགོ་འཛིན་ཟུར་པ་དོན་ཁང་དབང་རྒྱལ་ལགས་དང་སྤོན་ཊ་ཆོལ་གསུམ་དང་ས་སྟོན་ཁམས་དགའ་ཐོག་ཀུམ་རའོ་དགའ་པ་བཅས་ཀྱི་ས་གནས་འགོ་འཛིན་རྣམ་པ་ལྷན་ཞུགས་གནང་འདུག། སྤུར་བ་ལ་ས་སྐྱ་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་ལས་ཁུངས་གསར་པ་དེ་བཞིན་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་མཐུན་འགྱུར་རམ་འདེགས་འོག་ལ་གསར་འཛུགས་གནང་བ་ཞིག་ཡིན་པ་རེད། ཁ་ཉིན་ཕྱི་ཚེས་10རེས་གཟའ་ཉི་མའི་ཉིན་རྒྱ་གར་བྱང་ཤར་རྡོ་རྗེ་གླིང་ཁུལ་དུ། ཁུལ་དེའི་ཡུལ་སྐོར་སྤྲོ་འཆམ་པ་འཛོམས་སའི་ས་ཚིགས་ལྟེ་བ་ཅོ་ར་སྟར་སྐུ་མགྲོན་གཙོ་བོ་GTA གི་དབུ་འཛིན་སྐུ་ཞབས་ཨ་ནི་ཐ་པ་མཆོག་ཕེབས་བཞུགས་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་34འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་འདུག། དེ་ཡང་དུས་ཆེན་སྲུང་བརྩིའི་མཛད་སྒོའི་ཐོག་ལ་GTA གི་དབུ་འཛིན་ཨ་ནི་ཐ་པ་མཆོག་དང་GTA གི་སློབ་སྟོན་པ་སྐུ་ཞབས་ཨ་མར་བླ་མ་ལགས། རྡོ་རྗེ་གླིང་གྲོང་སྡེའི་ལས་ཁུངས་ཀྱི་འགན་འཛིན་དི་པེན་ཐ་ཀུ་རི་ལགས། རྡོར་གླིང་འཕགས་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་བསམ་གྲུབ་འབྲུག་པ་ལགས། རྡོ་རྗེ་གླིང་ས་གནས་འགོ་འཛིན་འདན་མ་ཚང་པད་མ་ཚེ་རིང་ལགས་ཀྱིས་གཙོས་པའི་རྡོར་གླིང་ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ་དང་ས་གནས་བོད་མིའི་ཚོགས་པ་ཁག་གི་ལས་སྣེ་རྣམ་པ། མཁན་བླ་དགེ་འདུན་རྣམ་པ། སློབ་མ་རྣམ་པ། ས་གནས་མང་ཚོགས་བརྒྱ་ཕྲག་ཁ་ཤས་ལྷན་འཛོམས་གནང་འདུག། ལྷག་པར་དུ་རྡོ་རྗེ་གླིང་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་ངོས་ནས་བོད་དོན་སྐོར་ལ་གོ་རྟོགས་སྤེལ་ཐབས་སུ་རང་རེའི་དུས་ཆེན་ཆེ་ཁག་བཞི་དང་བསྟུན་ཅོ་ར་སྟ་གཟུགས་མཐོང་བརྙན་འཕྲིན་ཆེན་མོའི་ཐོག་ལ་བོད་དོན་སྐོར་གྱི་གློག་བརྙན་དང་བརྙན་ཐུང་གཟིགས་འབུལ་ཞུ་བཞིན་ཡོད་པ་ལྟར། ཉིན་དེར་དེ་སྔ་ཕྱི་ལོ་1989ལོའི་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་མཚོན་པའི་བོད་དོན་སྐོར་གྱི་བརྙན་ཐུང་གཟིགས་འབུལ་ཞུས་པ་བརྒྱུད། ས་གནས་ཀྱི་ཡུལ་མི་དང་ཡུལ་སྐོར་སྤྲོ་འཆམ་པ་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་དོན་སྐོར་ལ་གོ་རྟོགས་རྒྱ་ཆེ་སྤེལ་ཐུབ་པ་བྱུང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།